སྐྱེ་བ་ཕོ་ལུས་ལེན་པ་ཞིག་ཡིན། ང་ཚོ་འདིའི་ལབ་ཚུལ་ཏོག་ཙམ་ལྟ་བ་འགྲོ། ཕོ་ལུས་ལེན་ན་འདྲ་མོ་ལུས་ལེན་ན་འདྲ་གཅིག་པ་མ་རེད། གཅིག་གིས་ནི་སྐྱེ་བ་ལེན་དགོས་རེད་བ། རྒན་ལགས་འདི་ཤུགས་གསུངས་དང་འདི་ལ། ལགས། འདི་ལ་འགྲེལ་བཤད་རྒྱག་ཡ་ཡོད་པས། ག་འདྲས་ག་འདྲས། བོད་པ་གི་སྨོན་ལམ་རྒྱབ་ཚར་ནས་སྐྱེ་བ་ཕོ་ལུས་ལེན་པ་ཤོག་ཟེར་གི་འདུག་བ། ངས་འདི་ལབ་དགོས། འདི་ལ་ཁྱད་པར་ག་རེ་ཡོད་ལབ་གི་ཡོད། ཨོ་རེད། ཕོ་ལེན་ན་འདྲ་མོ་ལེན་ན་འདྲ་གཅིག་པ་མ་རེད་པས། སྐྱེ་བ་གཅིག་ལེན་ན་འགྲིག་གི་རེད་པ། གཅིག་པ་མི་ལུས་ལེན་ན་འགྲིག་གི་རེད། མི་ལུས་ལེན་ན་འགྲིག་གི་རེད་པ། ད་ཡིན་གཅིག་མིན་གཅིག་སྨོན་ལམ་འདི་རྒྱག་དགོས་འདུག་བ། སྐྱེ་བ་ཕོ་ལུས་ལེན་ན་གཅིག་ཁེ་བཟང་ཡོད་ཡིན་ན། ད་སྤུ་གུ་སྐྱེ་མ་དགོས་པ་འདི་ཁེ་བཟང་ཡིན་ག་གཞན་ག་རེ་ཁེ་བཟང་ཡིན། ཁྱོད་འདི་ཡིན་ས་རེད། བོད་པའི་མི་དེ་ར། རིག་གཞུང་ཕྱུག་པོ་ར། འདི་ག་ལ་ནང་པའི་གི་ཤུགས་རྐྱེན་ཞེ་པོ་ར། ནང་ཆོས། ནང་ཆོས་ཀྱི་ཤུགས་རྐྱེན་ཞེ་པོ་ཡིན་ས་ནས། ནང་པའི་གི་ལྟ་གྲུབ་ནང་ལོགས་ར། ནང་པའི་གི་ལྟ་གྲུབ་ནང་པའི་གི་གཞུང་ལུགས་ནང་ལོགས་ལ་ཕི་ལོ་སོ་ཕི་ལ་ར་ང་རྒྱུ་ས་ཡིན་ན། ནང་ལོགས་ལ་ལོ་རྒྱུས་མང་པོ་ཡོད་རེད། ཨ་ནི་འདི་ནང་ལོགས་ལ་རྩོད་པ་དང་འདི་འདྲ་མང་པོ་ཡོད་རེད་བ། འགྲེལ་བཤད་མང་པོ་ཡོད་རེད། འདི་ནང་ལོགས་ལ་ག་རེ་ཡོད་ལབ་ན། དཔེར་ན་སངས་རྒྱས་ལ་ར། སངས་རྒྱས་དགོས་ཀྱི་ཡོད་ན་མི་གཅིག་སངས་རྒྱས་དགོས་ཀྱི་ཡོད་ན། ཁོ་གི་རྟེན་ལ། ཁོ་བྱས་ན་ར། རྟེན་ལ་སངས་རྒྱས་རྒྱུ་མང་ང་དང་ར། དགོས་ཀྱི་མང་པོ་ཡོད་ད། མི་གཅིག་གཅིག་བླ་མ་གཅིག་གཅིག་གཅིག་ངོ་མ་ངོ་མ་གཅིག་གཅིག་གཅིག་དེ་འདྲས་རྒྱ་གར་གྱི་རོ། པཎྜི་ཏ་གཅིག་གཅིག་གཅིག་དེ་འདྲས་སངས་རྒྱས་རེད། དེ་འདྲས་དཔེ་མང་པོ་ཡོད་རེད། དེ་གཉིས་ནས་ཁོ་དེ་ཏིས་མགྱོགས་པ་ཡོད་ས་རོ། ཁོ་གི་རྟེན་ལ་སངས་རྒྱས་ལ་མགྱོགས་པ། མོ་གི་རྟེན་ལ་སངས་རྒྱས་ལ་ཏིས་ཉུང་བ་འདྲ་བོ། ཏིས་གཅིག་ཏུ་ཕེ་བ་འདྲ་བོ་ད། སངས་རྒྱས་ངེས་ཡོད་རེད་ད་མོ་གི་རྟེན་ལ། བོད་ལ་མང་པོ་བྱུང་རོ། མ་གཅིག་ལབ་སྒྲོན་དེ་ཚོ་བྱུང་རོ། ཡིན་ནའི་ཏིས་ཉུང་ང་ཡོད་རེད། འདི་གི་ཁྱད་པར་འདྲ་བོ་ཅིག་རེད་མ་གཏོགས། ཡིན་ནའི་འདི་ཕྱི་རྒྱལ་གྱི་ལྟ་སྟངས་འདྲ་བོ་བྱས་ནས་ཕྱི་རྒྱལ་གྱི་དེང་སང་ཁོང་ཚོ་གི་སྡུག་ཅག་ཞེ་པོ་འདུག་ཕྱི་རྒྱལ་ལྟ་སྟངས་ཁོང་ཚོས་ག་རེ་ལབ་ན། ཁོང་ཚོ་གི་ཀལ་ཅར་ནང་ལོགས་ལ་བུ་མོ་ལེན་གྱི་ཏིས་ཅིག་དམའ་བ་འདྲ་བོ་ཞིག་རོ། ཅིག་ཆུང་ཆུང་འདྲ་བོ་བཟོས་ཤག་དང་ངོ་མ་ངོ་མ། རེད་རེད། ངོ་མ་ཅིག་རེད། རྒྱ་ད་འགོ་ཚུགས། ལོ་90 15 20 30 40 འདྲ་བ། 1940ནང་ལ་ཁོང་ཚོ་འཇིབ་རྒྱག་རེད་ཚང་མ་ལ། ཁོང་ཚོ་གི་ལྟ་སྟངས་ནི་ཤུགས་ཆེན་པོ་ཞེ་པོ་རེད། ང་ཚོའི་བོད་པ་གི་ཀལ་ཅར་ནང་ལོགས་ལ་འདི་ཞེ་དྲག་ཡོད་མ་རེད། བོད་པ་གི་ཀལ་ཅར་ནང་ལོགས་དཔེར་ན་ཆ་བཞག་ན། ང་ཚོའི་ཕྱི་རྒྱལ་གྱི་པོ་ལི་གྷ་མི་ལབ་ཀྱི་རེད་བ། པོ་ལི་གྷ་མི་ལབ་དུས་བུ་མོ་གཅིག་གིས་ཁྱོ་ག་གཉིས་ལེན་ཡ་འདྲ་བོ་ཐོབ་ཐང་། ད་ག་ནང་བཞིན་གྱི་བུ་མོ་ཆོས་བྱས་ན། ཁོ་རང་ཆོས་100%བྱས་ཡོད་རེད་ད། བུ་མོ་གི་རྟེན་ལ་རོ། ང་ཚོ་ནང་པ་གི་ད་ལྟ་སྔགས་འདི་ཚོ་ཉམས་ལེན་བྱས་ན་སངས་རྒྱས་འགྲོ་གོ་རོ། ཡིན་མིན་གྱི་གྲྭ་པ་དགོས་མ་རེད། དགེ་བཤེས་ཡེ་ཤེས་མཚོ་རྒྱལ། མ་གཅིག་ལབ་སྒྲོན། ཨ་ནི་སྣང་ས་འོད་འབུམ། དེ་ཚོ་ཚང་མ་བུ་མོ་གི་རྟེན་ལ་སངས་རྒྱས་རོ། དེ་འདྲ་ཡིན་ན་ཉུང་ཤས་ཅིག་རེད། འདི་གི་འདི་འདྲའི་གི་རོ་གྲངས་འབོར་གྱི་ཆ་ནས། འདི་རེད་མ་གཏོགས་ང་ཚོའི་གི་དེ་མ་ད་དེ་དེང་སང་ཕྱི་རྒྱལ་ཚོས་ཁོ་རང་ཚོའི་གི་དེ་ནོར་འཁྲུལ་ཅིག་སྐྱོན་བརྗོད་རོ་རིག་གཞུང་གི་འདི་ང་ཚོར་ཚང་མར་ཚུར་བཏབ་ཡོང་གི་ང་ཚོར་དེ་ཡོད་མ། ང་ཚོར་པོ་རོབ་ལེམ་ཡོད་མ། ངས་ནམ་རྒྱུན་བསམ་བློ་ཡིད་ཆེས་རྒྱག་ལ་ཡག་གི་ང་ཚོར་དེ་པོ་རོབ་ལེམ་ཡོད་མ་རེད། ཕྱི་རྒྱལ་ལ་ངས་བསམ་བློ་ང་ཚོ་སྐད་བཤད་པ་ངས་ལབ་ཀྱི་ཡོད། བོད་ནང་ལོགས་ལ་བུ་མོ་གི་རྟེན་ལ་སངས་རྒྱས་པ་ནང་བཞིན་རོ། འཛམ་བུ་གླིང་གི་ཧིས་ཊོ་རི་ནང་ལ་ཡོད་མ་རེད་ལབ་ཀྱི་ཡོད། འཛམ་བུ་གླིང་གི་ནང་ལོགས་ལ་བུ་མོ་ཐོབ་ཐང་ཡོད་རེད་ད། གཅིག་ཡོད་རེད། སློབ་སྦྱོང་བྱས་ཡོད་རེད། ཕྱི་རྒྱལ་འདྲ་བོ་ཆ་བཞག་ན་དེང་སང་འདྲ་བོ་ཆ་བཞག་ན་བུ་མོ་དེ་ཚོ་ལ་ཐོབ་ཐང་ཞེ་པོ་ཡོད་རེད་ད། ཡིན་ནའི་སངས་རྒྱས་རེད་ལབ་ཡ་ཅིག་གཏན་ནས་ཡོད་མ་རེད། བོད་པ་ནང་ལ་སངས་རྒྱས་རེད། ཡོད་རེད། ང་ཡེ་ཤེས་མཚོ་རྒྱལ་ཡོད་རེད། ཡེ་ཤེས་མཚོ་རྒྱལ་ཡོད་རེད། ང་ཚོ་ཆེ་བ་མེད་ནི་རེད་ད། གོ་མ་སོང་། རིན་པོ་ཆེ་གི་གསང་ཡུམ་སྟེར་རོ། ཡེ་ཤེས་མཚོ་རྒྱལ། ཚེ་གཅིག་ལུས་གཅིག་ལ་འཇའ་ལུས་ཐོབ་རོ། འཇའ་ལུས། འཇའ་ཡི་ལུས་རེད། རེན་བོ་བོ་ཌི་ལབ་རོ། རེན་བོ་བོ་ཌི་དེ། དེ་འདྲ་ཐོབ་རོ། སྔགས་ཉམས་ལེན་བྱས་ནས། ད་ནང་བཞིན་སྣང་ས་འོད་འབུམ་ཡོད། ང་ཚོ་ལྷ་མོ་འཁྲབ་ཀྱི་ཡོད། སྣང་ས་འོད་འབུམ། ད་རང་རེད། བླ་མ་བསྟེན་ཏོ། སྒོམ་རྒྱག་འོང་དུས་ཚེ་གཅིག་ལ་སངས་རྒྱས་ཏོ། གསར་པ་རེད་ད། ང་ཚོ་རྫུ་འཕྲུལ་གསར་པ་རེད་ད། ད་ང་ཚོ་ཕྱི་རྒྱལ་དེ་འདྲ་ཉིད་འདི་འདྲ་གོ་གི་ཡོད་མ་རེད་བ། མ་གཅིག་ལབ་ཀྱི་སྒྲོན་མ་འདྲ་བོ། རྒྱ་གར་ལ་འདི་འདྲ་བྱུང་ཡོད་མ་རེད། སྐད་གྲགས་ཆེན་པོ། ཁོ་རང་རང་གི་ཆོས་ཅིག་བཟོས་ཤག་ར་བོད་ལ། ཆོས་བཏང་གི་འདུག་དེ་ཚང་ཚང་མ་མ་གཅིག་ལབ་སྒྲོན་གི་རོ། དེ་འདྲ་འདྲ་བོ། བོད་པ་ཏིས་དམིགས་བསལ་རེད།